དེ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ། སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྦྱོང་བརྡར་དུ་ཟབ་སྦྱོང་ཞིག་དབུ་འཛུགས་གནང་སོང་། སློབ་གྲྭ་ཁག་ལ་འབོད་སྐུལ་ག་རེ་ཞུ་གི་ཡོད་ཞུ་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཚོགས་ཆུང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ། ཨ་ནི་ཚོགས་ཆུང་འདིའི་ནང་ལོགས་ལ་སཱི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་པ་ཚོ་ཡིན་དང་ཡིན། འདིའི་ནང་ལ་ལྟ་གྲུབ་དགེ་རྒན་རབ་བྱུང་ན། ད་ལྟ་གྲུབ་དགེ་རྒན་མིན་པ་ཡིན་ནའི་ས་ལ་དང་ཝ་ར་ཎ་སི་དེ་འདྲའི་ཐོན་གནང་རྒྱུ་གི་བོད་ཡིག་གི་རྒྱབ་ལྗོངས་ཡག་པོ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ད་དངོས་གནས་ཐབས་དང་ཤེས་རབ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ནང་དོན་རིག་པའི་གི་ཕྱུག་པོ་དེ་མཉམ་དུ་བྱས། ཨ་ནི་དེའི་ནང་ལ་ཐབས་ཤེས་ཐབས་ལམ་སྣ་ཚོགས་ཅིག་སཱི་ཤེས་ཡོན་སློབ་གསོ་ནང་ལ་ཡོད་དུས་ག་ལ་ང་ཚོས་དེ་ཅིག་སྣ་ཚོགས་ཡག་པོ་ཞེ་པོ་བྱུང་གི་འདུག་བ། དེ་འདྲ་སོང་ཙང་འདི་ང་རང་ཚོ་སློབ་གྲྭ་མང་ང་ནང་ལ་ཡོད་རེད་དེ། ད་ཡིན་ནའི་མེད་པ་ཚོའི་ནང་ལོགས་ལ་འདི་ངེས་པར་དུ་གནང་དགོས་ཅིག་ཆགས་ཀྱི་འདུག་བ། སྐབས་དེར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་སཱི་ཤེས་ཡོན་སློབ་གསོ་འདི་བཞིན་གཏིང་ཟབ་པོ་དང་རྒྱ་ཆེ་བ་ཆ་ཚང་བ་ཞིག་ཆགས་ཡོད་པ་ཙམ་མ་ཟད། ནུབ་ཕྱོགས་རྒྱལ་ཁབ་ཁག་དང་རྒྱ་གར་ནང་སཱི་ཤེས་ཡོན་སློབ་གསོའི་རླབས་ཆེན་གྱི་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། ལྷག་དོན་བོད་པའི་སློབ་གྲྭ་ཁག་ནང་སཱི་ཤེས་ཡོན་སློབ་གསོ་ལག་བསྟར་བརྒྱུད་སེམས་མྱོང་སྟངས་འཛིན་ཐུབ་རྒྱུར་འབད་བརྩོན་གནང་བཞིན་ཡོད་པ་བཅས་འགྲེལ་བརྗོད་ཀྱིས། སཱི་ཤེས་ཡོན་བསྟི་གནས་སློབ་གྲྭ་ཁག་གི་ནང་དེ་གལ་ཆེ་དོན་ཆེར་བརྩིས་ཏེ་རབ་བྱུང་ན་སློབ་གྲྭ་ཁག་གི་སློབ་ཁྲིད་རེའུ་མིག་ནང་། བདུན་ཕྲག་གཅིག་ནང་ཉུང་མཐར་ཉིན་གཅིག་རིང་ཆེད་མངགས་སཱི་ཤེས་ཡོན་སློབ་གསོ་ཐོག་སློབ་ཁྲིད་གནང་ཐུབ་ན་དགེ་མཚན་ཆེན་པོར་གཟིགས་ཀྱི་ཡོད་པ་གསུངས་སོང་། སློབ་གྲྭ་ཁག་ནས་ཡིན་ན་རེད། ད་ལས་ཁུངས་ནས་ཡིན་ནང་ལོགས་རེད་ལ། སློབ་གྲྭ་ཁག་སོ་སོ་ནས་སློབ་སྤྱི་རྣམ་པ་ཚོ་ཡིན་ན་རེད། སློབ་གྲྭ་ཡོངས་རྫོགས་ཀྱི་སཱི་ཤེས་ཡོན་སློབ་གསོ་དེ་ཨ་ནི་ཅིག་གལ་ཆེ་དོན་ཆེ་བྱས་ནས་ཅིག་སློབ་ཁྲིད་གནང་ཡ་དང་། དགེ་རྒན་ཚོ་ལ་སྦྱོང་བརྡར་གནང་བ་ཙམ་མ་ཟད་ལས་བྱེད་ཚོ་ལ་སཱི་ཤེས་ཡོན་སློབ་གསོའི་ངོ་སྤྲོད་གནང་པ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་སློབ་གྲྭའི་ཁོར་ཡུག་ལ་འགྱུར་བ་ཐེབས་པ་ཡིན་ན་སློབ་ཕྲུག་ཚོ་ད་ཉི་མ་དང་པོ་སླེབས་པ་ནས་བྱས་ནས་ཨ་ནི་ཁོར་ཡུག་གསར་པ་ཅིག་ནང་ལ་སླེབས་ཡོང་དུས་ཨ་ནི་གོམས་གཤིས་གསར་པ་དང་དུ་སླེབས་དུས་ཨ་ནི་སཱི་ཤེས་ཡོན་གྱི་ད་གང་ཅིག་དམིགས་ཡུལ་མ་སོང་ན་ཨ་ནི་ཅིག་སེམས་རྒྱུད་སྟངས་འཛིན་ཡོང་ཡ། ཨ་ནི་ཤེས་ཡོན་ཡག་པོ་ཡོང་ཡ། སྤྱོད་ལམ་ཀུན་སྤྱོད་ཡག་པོ་ཡོང་ཡ། འོ་དེ་ཚོ་རང་བཞིན་གྱིས་དུ་ཆགས་ཡོང་ས་རེད། བྱས་ཙང་དེ་ཡིན་དུས་ཨ་ལས་ཅིག་ཤེས་རིག་ཁོངས་གཏོགས་ནས་སཱི་ཤེས་ཡོན་སློབ་གསོའི་ད་ལྟ་དེ་གི་བསྟན་འཛིན་པད་མ་ལགས་ཀྱིས་ཨ་ལས་བོད་ཡིག་ལ་ཆ་བཞག་པ་ཡིན་ན་དཔེ་སྟོན་སློབ་གྲྭ་བཟོ་ཡ་དེ་གི་དཔེ་ཁག་ཆེ་ཆགས་པ་རེད་བ་ལ། དེ་ནང་བཞིན་སཱི་ཤེས་ཡོན་སློབ་གསོའི་གི་ཆེད་དུ་དཔེ་སྟོན་སློབ་གྲྭ་དཔེར་ན་ཐའེ་ཝན་རེད། དེ་ཚོ་ནང་ལ་ཡོད་པ་ནང་བཞིན་ཨ་ནི་ཅིག་སློབ་གྲྭ་གཅིག་གཉིས་ཤིག་དེ་བ་དུ་དཔེ་སྟོན་སློབ་གྲྭའི་ངོས་འཛིན་གནང་བྱས་དེ་ལ་ད་ཅིག་སཱི་ཤེས་ཡོན་གྱི་རྩ་འཛིན་དེ་ཚོ་ད་ཅིག་ཆ་ཚང་ཅིག་སློབ་གྲྭ་ནང་ལ་ཅིག་ད་སླེབས་ཐུབ་པ་ཡིན་ན། ཅིག་དེ་ནས་ཀྱི་ཐོག་ནས་ནི་ཅིག་ཉམས་ཞིབ་ཅིག་གནང་བྱས་ད་དེ་ཁྱད་པར་ག་རེ་འགྲོ་གི་འདུག་ཕྲུ་གུ་སློབ་སྦྱོང་གི་ཐོག་ནས་ཡིན་ན་རེད། སེམས་ཁམས་ཀྱི་ཐོག་ནས་ཡིན་ན་རེད། སྤྱོད་ལམ་གྱི་ཐོག་ནས་ཡིན་ན་རེད། ཅིག་ཁྱད་པར་འགྲོ་གི་ཡོད་མེད་དེ་ད་ཉམས་ཞིབ་གནང་བྱས་ཨ་ནི་ཅིག་ཏག་ཏག་ཅིག་ཕན་ཐོགས་ཡོད་པ་ཅིག་བྱུང་བ་ཡིན་ན་ཨ་ནི་གཞན་པ་ཚོ་ལ་ཅིག་གནས་ཚུལ་དེ་ཚོ་གསུངས་བྱས་གཞན་པའི་ཐོག་ནས་ད་དེ་དེ་བཞིན་གྱི་ནི་ཅིག་སློབ་གྲྭ་ཡོངས་རྫོགས་ནས་ཅིག་སཱི་ཤེས་ཡོན་སློབ་གསོའི་ལ་ཐུགས་སྣང་གནང་ཡ་དེ་ལ་དགེ་མཚན་ཡོང་གི་རེད་བསམ་གྱི་འདུག་ལ། ད་ག་ནང་བཞིན་ང་གཉིས་ཐོག་ནས་ད་འབོད་སྐུལ་ཞུ་ཡ་དེ་རྣམ་པ་ཚོའི་ཐོག་ནས་ད་དཔེར་ན་ད་འདིར་ཕེབས་པའི་རྒན་ལགས་རྣམ་པ་ཚོ་རེད། རྣམ་པ་ཚོའི་ནང་ལོགས་ལ་སློབ་སྤྱི་རྣམ་པ་ཚོ་མང་པོ་ཡོད་ཀྱི་རེད་ལ། ནི་རྒན་ལགས་རྒན་པ་རྣམ་པ་ཚོ་རེད། ཨ་ནི་ད་ནང་བཞིན་ལས་ཁུངས་ཐོག་ནས་ཅིག་འབོད་སྐུལ་གནང་བྱས་ཨ་ནི་སློབ་སྤྱི་ཚོ་ལ་ཅིག་གནང་བྱས་རྣམ་པ་ཚོའི་ཐོག་ནས་ད་གང་ཅི་དེ་གལ་ཆེན་པོ་ཅིག་གི་ངོས་འཛིན་གནང་ནས་དེ་ལ་སློབ་ཁྲིད་དེ་ཅིག་འཛིན་གྲྭ་གཅིག་དམིགས་སུ་བཀར་ནས་རེད་བ། ཟུར་དུ་བཙུགས་ནས་དེ་བྱུང་ན་ཅིག་གཟའ་ལྷག་པ་ལྟ་བུ་གཟའ་ཟླ་བ་མིག་དམར་འོ་དེ་ནས་ཅིག་ལ་ད་དེ་སློབ་གྲྭ་ཡོངས་རྫོགས་ལ་ད་འཛིན་གྲྭ་ཚང་མ་ལ་དེ་འཛིན་གྲྭ་གཅིག་དེ་འདི་ཁྲིད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོང་ས་རེད་ཟེར་ཅིག་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལྟར། ཨ་ནི་ང་ཚོ་གསུམ་ལ་ད་དང་པོ་ག་རེ་ཟེར་དགོས་རེད། ང་ཚོ་གསུམ་ཟེར་ན་ད་རྒན་དགེ་བཤེས་བློ་བཟང་བསྟན་འཛིན་ང་བྱས་ནས་རྒན་དགྲ་འདུལ་ལགས་ཤག་པ་རེད། ང་ཚོ་གསུམ་ལ་བཀའ་གནང་ནས་དེ་འདྲས་ཅིག་ཁྱེད་རང་ཚོ་བྱེད་ཐུབ་ན་ཡག་པོ་འདུག། དེ་བཞིན་མཛད་སྒོའི་སྐུ་མགྲོན་གཙོ་བོ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོའམ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་འདི་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་ཞིང་། དེ་དོན་དངོས་ལག་བསྟར་ཚགས་ཚུད་ཡོང་སླད་འབྲེལ་ཡོད་ལྷན་ཁང་དང་སློབ་གྲྭ་སོ་སོའི་ངོས་ནས་འདིའི་ཐོག་དགོངས་པ་ཆེ་བཞེས་ཀྱིས་ངེས་ཤེས་རྙེད་པའི་ཐོག་ནས་ཤུགས་སྣོན་སྐྱོན་རྒྱུ་གལ་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་གསུངས་པ་དང་ཆབས་ཅིག། བོད་མི་ཚོས་རང་མི་རིགས་ཀྱི་ཕ་མེས་ནས་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་དེ་དེང་གི་འཛམ་གླིང་ཐོག་གོང་འཕེལ་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། ད་སློབ་ཁྲིད་གནང་མཁན་ཚོ་གིས་སློབ་ཁྲིད་གནང་ཡོང་གི་ཡོད་རེད། སློབ་དེབ་ནང་ལ་ཀློག་ཡས་མང་པོ་ཡོད་རེད་དེ། གལ་ཆེ་ཤོས་གཅིག་གིས་ང་ཚོ་ལྷན་ཁང་འབྲེལ་ཡོད་ལྷན་ཁང་སོ་སོ་ཡིན་ན་རེད། ཨེ་ནས་སློབ་གྲྭ་སོ་སོ་ཡིན་ན་རེད། དེ་ནང་གི་ལས་བྱེད་སོ་སོ་ཡིན་ན་རེད། མི་རེ་ངོ་རེ་ནས་འགུལ་སྐྱོད་ཅིག་བཏང་ནས་བྱས་ན་མ་གཏོགས། སི་ཤེས་ཡོན་གཅིག་པུ་མ་རེད། ག་རེ་ཡིན་ན་འགྲུབ་ཡས་ཡོད་མ་རེད། འགུལ་སྐྱོད་ཅིག་བཏང་དགོས། སོ་སོ་རང་གིས་འགུལ་སྐྱོད་བཏང་བ་ལ་སོ་སོ་རང་གིས་བསམ་བློ་བཏང་ནས་ངེས་ཤེས་ཅིག་རྙེད་ནས་ཚོར་བ་ཅིག་སྐྱེས་ནས་འགུལ་སྐྱོད་ཡོང་གི་རེད་མ་གཏོགས་གི། དེ་མེད་ན་ཨ་ནི་ཁོ་དངུལ་ཁ་ལ་བསྡད་ན་དངུལ་འགྲོ། དགོས་པའི་ཁ་ལ་བསྡད་ན་དགོས་འགྲོ་ཟེར་ཏེ་འདུག་སེ་འགྲོ་བསྡད་ཀྱི་རེད་མ་གཏོགས་གི། ཞེ་པོ་ཞེ་པོ་ཅིག་ནུས་པ་ཐོན་ཡས་དེ་རེད་མི་འདུག་དེ་ངས་སྤྱི་ཡོངས་ནས་ཞུ་འདོད་བྱུང་། ལས་ཀ་གང་དང་གང་ཡིན་ན་དེ་ལ་དེ་གི་གལ་གནད་དེ་མཐོང་ནས་ཨ་ནི་དེ་ལ་ད་ཆེད་ལས་པ་ཟེར་མིང་བཏགས་ཀྱི་ཡོད་ན་ག་རེ་མེད་ན་ད་ག་རང་གི་སྒང་ལ་ཤུགས་ཅིག་བརྒྱབ་ན་དུས་ཚོད་ཐུང་ཐུང་ནང་ལ་གྲུབ་འབྲས་ཞེ་པོ་མཐོང་ཡས་ཡོད་དེ་གི་ཅིག་རེད་ཤག་དེ་ནས་ཤེས་ཡོན་གྱི་ལས་ཀ་ཟེར་མཁན་དེ་ཁང་པ་བརྒྱབ་པ་ནང་བཞིན་ཉི་མ་གཅིག་བརྒྱབ་ནས་ཏོག་ཙམ་ཐོན་ཡས་དེ་འདྲ་ཡོད་མ་རེད་ད། ང་ཚོ་དུས་ཚོད་ལ་དོ་སྣང་མ་བྱས་རྒྱུ་མཚན་ཅིག་ག་རེ་ཟེར་ན་ནང་གི་ཡར་རྒྱས་དང་ཤེས་ཡོན་ཟེར་མཁན་དེ་ཁོ་ནང་གི་ཁོ་གཅིག་བཟོས་ན་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ལམ་སང་མཐོང་ཡས་མེད་དུས་ཨ་ནི་མིག་གིས་དོ་སྣང་མ་བྱས་དེ་ངེས་ཅིག་ཆགས་འདུག་བ། དེ་མིག་གིས་མཐོང་མ་མཐོང་སྐད་ཆ་མ་རེད། ལྷག་པར་དུ་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཉམས་ལེན་བྱེད་ཟེར་དུས། སྐད་ཆ་གནད་འགག་ཆེན་པོ་གཅིག་འདི་ཤེས་དགོས་རེད་ད། ཁྱོད་རང་གིས་བཟང་སྤྱོད་ཉམས་ལེན་བྱེད་ཀྱི་ཡོད་མེད་ཡོད་དེ། ཁྱོད་རང་གཅིག་པུར་བསྡད་དུས་ག་རེ་བྱེད་ཀྱི་ཡོད་མེད་དེ་ལ་རག་ལས་ཀྱི་རེད་ལབ་རེད། ཁྱོད་རང་གཅིག་པུར་བསྡད་དུས་ད་ནི་ལྟ་ངན་མི་འདུག་བསམ་ག་འཇོན་མི་འཇོན་བྱས་ན་དེ་ཁྱོད་རང་བཟང་སྤྱོད་ཡོད་མ་རེད་ད། མི་མང་པོ་ཡོད་ས་ད་ཚང་མ་འདྲ་ཆགས་ཆགས་བྱེད་ཀྱི་རེད་བ། དེ་དང་དེ་ལ་སོགས་པ་ད་བསམ་བློ་བཏང་ཡས་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་སོ་སོ་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་མི་ལྔ་དྲུག་ཅིག་ལྷག་པར་དུ་བོད་པའི་ཕྲུ་གུ་ད་ལྔ་དྲུག་ཅིག་ཡག་པོ་བཟོ་ཐུབ་ཡིན་ན་ད་ཁྱོད་རང་འགྲིག་རེད་ད། མི་ཚེ་འདི་དོན་དག་འགྲིག་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་འགྲུབ་རེད། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ཆ་ལ་ང་ཚོའི་གི་མཉམ་ཞུགས་པ་66ཕེབས་ཐུབ་ཡོད་ལ། ཁོ་རང་ཚོ་ཚང་མ་ད་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་སློབ་སྡེ་ཁག་རེད་བ་ལ། རྡ་ས་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། སམ་བྷོ་ཊ་རེད། བལ་ཡུལ་གངས་ཅན་བདེ་རྩ། ཨ་ནི་འདི་ནས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ལ་དྭགས་ནས་ཡང་ལ་དྭགས་མི་དམངས་སློབ་གྲྭ་ནས་ཡོད་རེད། ཨ་ནི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་རུ་ཡིན་ན་ཨ་ནི་ད་བོད་ཀྱི་དཔེ་མཛོད་ཁང་ནས་གཅིག་བྱས། དེ་ག་ནང་བཞིན་འཚེ་མེད་ཞི་བའི་བསྟི་གནས་ཁང་ནས་འདི་ཟེར་ནས་ད་ལྟ་མཐུན་སྦྱོར་བ་ཁྱོན་བསྡོམས་ནས་66ད་རིང་འདི་ཟེར་ནས་ཕེབས་ཐུབ་པ་བྱུང་ཡོད། ད་འདིའི་ནང་ལོགས་ལ་ང་ཚོ་སྡེ་ཚན་འདྲ་བོ་ཁག་གསུམ་ཡོད། གཅིག་དེ་སི་ཤེས་ཡོན་སློབ་གསོ་རང་གི་ཨ་ནི་ཟབ་སྦྱོང་། ད་ང་ཚོ་ཟབ་ཁྲིད་ཞུ་དགོས་རེད་བ། འདི་ཆགས་ཀྱི་རེད། དེ་འདི་ཉི་མ་གསུམ་གྱི་རིང་ག་བྱས། དེ་ནས་ཨ་ནི་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྦྱོང་བརྡར་འདི་ཉི་མ་གསུམ་གྱི་རིང་ག་ཁྲིད་ཡ་བྱས། དེ་ནས་ད་ཉི་མ་ལྷག་མ་དེ་མཐུན་སྦྱོར་བ་ཁོ་རང་ཚོ་རང་ཉིད་ནས་ཨ་ནི་སི་ཤེས་ཡོན་སློབ་གསོའི་ད་མྱོང་ཚན་སོ་སོ་སོ་ལ་ཨ་ནི་ག་རེ་ཟེར་རེད་ཕར་ཁྲིད་ཡ་གི་ད་ཅིག་ཉམས་མྱོང་བསགས་ཡ་ཞུ་དགོས་རེད་བ། འོ་འདི་འདྲས་བྱས་ནས་ཨ་ནི་ཉི་མ་གཅིག་དུས་ཚོད་དུ་བཏང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ཁོ་ཚོ་སི་ཤེས་ཡོན་སློབ་གསོའི་ཨ་ནི་ཟབ་སྦྱོང་མང་པོ་ཐོབ་ཡོད་རེད། དེ་ཙམ་དུ་མ་ཟད་ད་ཅིག་ཁོ་མཐུན་སྦྱོར་བའི་སྦྱོང་བརྡར་འདི་ཟླ་བ་བདུན་བརྒྱུད་ཚར་བ་སོང་ཙང་ཁོ་རང་ཚོ་གི་སི་ཤེས་ཡོན་སློབ་གསོ་གོ་རྟོགས་ད་ཡག་པོ་ཡོད་རེད་དེ། ཡིན་ན་ཡང་ད་ལོ་ཤས་ཀྱི་ནང་ལོགས་ལ་ཨ་ནི་ཅིག་སི་ཤེས་ཡོན་སློབ་གསོ་ཅིག་སློབ་ཁྲིད་བྱེད་ཡ་དང་ཟབ་ཁྲིད་གནང་ཡ་འདིའི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་འཕྲད་བསྡད་པ། ཨ་ནི་གོ་རྟོགས་ཀྱི་ཆ་ནས་ཡང་ཅིག་ཏག་ཏག་བསྡད་མ་བསྡད། འོ་དེ་འདྲས་ཀྱི་དོགས་གཅོད་བྱེད་ཡ་གི་ང་ཚོ་གོ་སྐབས་ཅིག་བསྐྲུན་གྱི་ཡོད། དེ་ནས་ད་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་དེ་ཡིན་ཡང་ང་ཚོ་བློ་སྦྱོང་གཞི་ལ་བཞག་པའི་སྙིང་རྗེ་ཨ་ནི་སྒོམ་ཐབས་དེ་རེད། ད་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་སི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཚོས་ཀྱི་སི་ཤེས་ཡོན་སློབ་གསོའི་ད་ནང་དོན་རེད། འདི་ནང་ལོགས་ལ་ཉམས་ལེན་ཁག་ལ་གནད་ལ་སྨིན་པའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་ལ་ཕར་ཁྲིད་ཡག་དང་ངོ་སྤྲོད་བྱེད་པ་ལ་དགེ་རྒན་སོ་སོ་རང་ཉིད་ཀྱིས་ཨ་ནི་དེ་ཚོ་ཉམས་ལེན་དེ་ཚོ་གསལ་པོ་བྱས་ནས་ཤེས་དགོས་ཡ་ཅིག་དང་། ཨ་ནི་སོ་སོ་ཡང་དེ་ཉམས་མྱོང་བསགས་དགོས་ཡ་ཅིག་ཡིན་དུས། ཨ་ནི་ཟབ་སྦྱོང་འདིའི་ཐོག་ནས་ཁོང་ཚོ་ལ་གནད་དོན་ངོ་སྤྲོད་བྱེད་ཡ་དང་། ཐབས་ལམ་ངོ་སྤྲོད་བྱེད་ཡ། ཁོ་རང་ཚོ་ཆེད་མངགས་ད་དེ་ཚོའི་ནང་ལོགས་ལ་ཅིག་སྒོམ་དང་ཉམས་ལེན་བྱེད་པའི་ཐོག་ནས་ཉམས་མྱོང་བསགས་ཡ། འོ་དེ་འདྲས་ཀྱི་གོ་སྐབས་ཤིག་བསྐྲུན་དགོས་རེད། ངའི་མིང་ལ་དེ་ནས་བློ་བཟང་ཕུན་ཚོགས་ཞུ་གི་ཡོད། ང་ལ་དྭགས་མི་དམངས་སློབ་གྲྭ་གི་སི་ལ་ནི་སི་ཤེས་ཡོན་གྱི་མཐུན་སྦྱོར་བ་ཡིན། དེ་ནས་སི་ཤེས་ཡོན་འདི་དེ་དེང་སང་གི་དུས་ཚོད་འདི་ལ་དེ་ནས་ཅིག་དགོས་མཁོ་ཆེན་པོ་དང་ཆགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དཔེར་ན་ལ་དྭགས་མི་དམངས་སློབ་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ཆོས་ལུགས་རིས་མེད་ཀྱི་སློབ་གྲྭ་འདྲ་བོ་ཅིག་དེ་ནང་ལ་དེ་ནས་ཕྱི་པ་ནང་པ་དང་ཀྲིས་ཅན་དང་ཧིན་དུ་དང་དེ་ནས་འདི་ནང་བཞིན་ཁ་ཆེ་ཕྲུ་གུ་ཆ་ཚང་ཡོད་རེད། འདི་འདྲའི་ཁོར་ཡུག་འདི་ནང་ལ་དེ་ནས་སི་ཤེས་ཡོན་གྱི་སློབ་ཁྲིད་དེ་ཡོད་པ་ཡིན་ན། དེ་ནས་ཁེ་ཕན་ཆེ་བ་དང་དེ་ནས་ཅིག་མང་མོས་ཀྱི་དེ་ནས་མོས་མཐུན་ཡོད་པ་ཡིན་དུས་ཙམ་པ་ལ། དེ་ནས་ཕན་ཐོགས་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་དེ་ནས་དེང་སང་གི་དུས་ཚོད་དེ་ལ་དེ་ནས་ཕྲུ་གུ་དེ་ཚོ་ཅིག་སྤྱོད་ལམ་གྱི་ཐད་ལ་ཅིག་ག་ལབ་ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་རྐྱེན་བྱས་ནས་དེ་ནས་ཁོར་ཡུག་གི་རྐྱེན་བྱས་ནས་ཅིག་གང་ ཅིག་ག་ལ་ད་སྤྱོད་ལམ་ནང་ལ་དེ་ནས་འགྱུར་བ་མང་པོ་ཅིག་འགྲོ་དུས་ཙམ་པ་ལ་སི་ཤེས་ཡོན་ལྟ་བུ་ཅིག་དེ་ནས་སློབ་ཁྲིད་འདྲ་བོ་གནང་པ་ཡིན་ན་དེ་ནས་ཁོང་ཚོ་གི་སྤྱོད་ལམ་ནང་འགྱུར་བ་འགྲོ་ཡ་དང་དེ་ནས་ཅིག་སེམས་ཁམས་ཡར་རྒྱས་འགྲོ་ཡ་དང་དེ་ནས་ཅིག་སློབ་སྦྱོང་དེ་ཚོ་ཡར་རྒྱས་འགྲོ་ཡ་དང་ཕ་མ་དེ་ཚོ་ལ་ཕ་མ་གི་ཁ་ཉན་ཡ་དང་ད་ཅིག་ག་རེ་ནང་ཡག་པོ་ཡོང་ཡ་ལ་དེ་ནས་ཕན་ཐོགས་འདྲ་བོ་ཆེན་པོ་ཅིག་མཐོང་སོང་། ངའི་མིང་ལ་ཡེ་ཤེས་སྒྲོལ་མ་ཡིན། ང་ད་ལྟ་སམ་བྷོ་ཊ་བསྟན་འཛིན་སྒང་ལ། ཨ་ནི་ང་2022ནས་བྱས་ནས་ཕེ་སི་ལི་ཊེ་ཊར་བྱས་ཏེ། ཨ་ནི་སྤུ་གུ་ལ་དངོས་སུ་ག་འདྲས་ཕན་ཐོགས་ཀྱི་འདུག་ལབ་དེ་ལ། ཨ་ནི་ད་ལྟ་སི་ཤེས་ཡོན་ནང་ལོགས་ལ། ཨ་ནི་ང་ཚོ་མི་གཅིག་འདི་ཙམ་པ་ལ་ག་དུས་ནས་ཁུལ་ག་བ། ཁུལ་མཐོ་ཁུལ་ཡོང་སྲིད་ཀྱི་རེད། དམའ་ཁུལ་ཡོང་སྲིད་ཀྱི་རེད། སོར་ཆུད་ཁུལ་ལ་ཡོང་སྲིད་ཀྱི་རེད། ད་ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་སོར་ཆུད་ཁུལ་ལ་བསྡད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཆུང་ཆུང་ཅིག་ལ་སོར་ཆུད་ཁུལ་ལ་བསྡད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་བསླབ་སྟངས་དེ་ཐབས་ཤེས་དགུ་བཅུ་ཡོད། དེ་ང་ཚོ་སློབ་ཚན་བསླབ་པ་ནང་བཞིན་བྱས་ནས་རོ། ཨ་ནི་ཁ་ཐུག་ཡི་གེ་བསླབ་པ་ནང་བཞིན་མ་བསླབ་པ་བྱས། ཨ་ནི་སྙན་ཚིག་འདྲ་བོ་བྱས་ནས་བསླབ་ན་ཁོ་རང་ཚོ་དྲན་པ་ཡག་ཐལ་ཆ་ཐབས་ཤེས་དགུ་དེ་གཞས་འདྲ་བོ་བྱས་ནས་ཆུ་དང་ཚོན་མདོག་རིག་པ་རྩལ་ཁྲིམས་གྲངས་དང་དངོས་པོ་ལྔ་ལག་མཐིལ་སྐེ་དང་གོམ་པ་རྒྱབ་རྟེན་དགུ་ལ་འདི་དགུ་བཅུ་ཡོད། འདི་ཚོ་གི་ད་དངོས་སུ་ཡང་ག་རེ་ཕན་ཐོགས་ཀྱི་འདུག་ལབ་ན། འདི་གཅིག་པོ་ཅིག་མ་ཡིན་པ་ད་ལྟ་ཤེས་རིག་ལས་ཁུངས་རང་གི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དཔེ་མཚོན་10ཅིག་ཡོད་ཀློག་དེབ་ཅིག་དེའི་ནང་ལོགས་ནས་ད་ལྟ་གུ་ཡངས་ཀྱི་བཟོད་བསྲན་དེ་གི་ད་ལྟ་དཔེ་མཚོན་གཅིག་རང་གཅིག་ལེན་ནས་རོ། ད་འདིའི་ནང་ལོགས་ལ་ག་འདྲ་འགྲེལ་བཤད་རྒྱག་ཡོད་ལབ་ན། ག་དུས་ང་ཚོ་ད་མཐོ་ཁུལ་ཡོད་སྲིད་རེད། དམའ་ཁུལ་ཡོད་པའི་དུས་ཚོད་ཅིག་ལ་སླེབས་དུས་ཙམ་པ་ལ་དམིགས་བསལ་གྱི་མཐོ་ཁུལ་ཡོད་དུས་ཙམ་པ་ལ་ཨ་ནི་ཁྱོད་རང་གིས་ད་ག་འདྲས་ཅིག་བློས་བཏང་དགོས་རེད་ལབ་ཆོག་ར། འདི་དེ་ཁྱོད་རང་གིས་ཉམས་དེ་བ་ན་ག་འདྲས་རོ་ཅིག་ཚོར་དགོས་ལབ་ན་ཚེར་མ་ཅིག་ལག་པ་ལ་འཇུས་བཞག་འགྲོ། ད་ཉམས་དེ་ག་ཚོད་མང་ང་ཉར་ན་འདི་གི་ལག་པ་ལ་གནོད་མ་གཏོགས་ཕན་ཐོགས་ཡོད་མ་ར། འོ་འདི་ནང་བཞིན་བྱས་ནས་འདི་འདྲས་ཀྱི་དཔེ་མཚོན་གྱི་ཐོག་ལ་ཕན་ཐོགས་འདུག་ཞུ། ད་རེས་དེ་ང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ངོས་ནས་འདུག་སི་ཤེས་ཡོན་གྱི་མཐུན་སྦྱོར་གྱི་ཟབ་སྦྱོང་དེ་འདུག་ཐེངས་དང་པོ་ཞིག་འདུག་བཅར་ཡོད། ད་འདི་གི་རྒྱབ་ལྗོངས་འདི་ཏན་ཏན་ད་ཅིག་རྒྱ་ཆེ་ས་ནས་སྐྱབས་མགོན་རིན་པོ་ཆེ་རེད། ད་ལྟ་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་རེད། དེ་བཞིན་དེ་ཤེས་རིག་ལས་ཁུངས་ནས་ཐུགས་ཁུར་ཆེ་བཞེས་ཐོག་ནས་ཨ་ནི་མ་ཅིག་གང་ཐུབ་ཐུབ་ཅིག་ད་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་འདི་མ་ལག་བསྟར་འཁེལ་གྱི་འདི་འདྲའི་ཅིག་འཆར་གཞི་ཅིག་ཐོག་ནས་ད་ང་ཚོ་དེ་འདྲ་དེ་བོད་མིའི་གི་འདུས་སྡོད་ཀྱི་གནས་སྟངས་རེད། དེ་དེ་བཞིན་གྱི་སློབ་གྲྭ་ཁག་ལ་རེད། དེ་ཚོའི་གི་ཤུགས་རྐྱེན་འདི་ཨ་ནི་རྩ་བའི་གི་ང་ཚོ་དེ་འདྲ་སྤྱི་ཚོགས་འདི་ཏོག་ཙམ་ཅིག་འཛམ་གླིང་སྤྱི་ཡོངས་འདི་ནི་ཏོག་ཙམ་ཅིག་དཀའ་ངལ་མང་པོ་ཅིག་དམག་འཁྲུག་རེད། གནས་སྟངས་མང་པོ་ཞིག་ཐོག་ནས་དེ་འདྲ་ཆགས་བསྡད་ཡོད་སོང་ཙང་ང་ཚོ་བོད་མིའི་གི་འགན་དབང་ཅིག་ཐོག་ནས་རྩ་བའི་གི་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཅིག་ཡོད་རེད་དེ། འདི་གཞི་གཅིག་རེད་དེ། ད་ལྟའི་ང་ཚོའི་གི་སིའི་ཤེས་ཡོན་འདི་ཅིག་ཆོས་ལུགས་ཀྱི་མ་བརྟེན་པའི་ཐོག་ནས་རེད། ཨ་ནི་དེ་ལྟ་བུའི་གི་བཟང་སྤྱོད་དེ་འཛམ་གླིང་སྤྱི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་འདྲ་ཕྱག་དེབ་Beyond Religion ཨ་ནི་ཆོས་ལུགས་ལ་མཚམས་ལས་འདས་པའི་བཟང་སྤྱོད་དང་ཨ་ནི་ད་ལྟ་དེ་Ethics for New Millennium སྟོང་ལོ་གསར་པའི་གི་བཟང་སྤྱོད་ཞུ་ནི་རེད། བྱམས་བརྩེ་རེད། དེ་འདྲའི་གི་ཨ་ནི་ཅིག་ཀུན་སློང་ལ་གཞི་བཞག་བྱས་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་གཞན་ཕན་གྱི་བསྐྲུན་ཡས་ཀྱི་དེ་ཨ་ནི་ཅིག་སེམས་དང་ཅིག་ཀླད་པའི་གི་ཙམ་མིན་པའི་གི་ཅིག་ཁ་ཡོད་ལག་ཡོད་ཐོག་ནས་རེད། ཨ་ནི་ཅིག་head, heart and hand ལབ་ཀྱི་འདུག་འོ་དེ་འདྲའི་གི་ཟུང་འབྲེལ་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་དཔེ་གི་ད་ཅིག་དགོངས་པ་ཙམ་མིན་པའི་གི་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་གི་ཅིག་ཇེ་མང་དུ་ཡོང་ཡ་ལ་དེ་འདྲའི་གི་ས་བོན་ཅིག་ཏུ་བཏབ་ཀྱི་ཡོད་རེད། དེ་འདྲ་ཅིག་ཞུ་འདོད་བྱུང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཚེ་རིང་ཡིན། ང་ད་ལྟ་སུ་ཇཱ་བོད་ཁྱིམ་སློབ་གྲྭ་འདུག་བཅར་བ་ཡིན་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སིའི་ཤེས་ཡོན་གྱི་ང་ཚོ་ལས་རིམ་འདི་སློབ་གྲྭ་ཁག་ནང་ལ་སྤེལ་བྱས་ནས་ལོ་ག་ལ་གང་འཚམ་མང་པོ་འགྲོ་གི་ཡོད་རེད། 2019ནས་འདུག་བྱས་ནས་འདུག་བྱས་པ་རེད། ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡ་ད་ལས་རིམ་འདི་ག་ལ་གང་འཚམ་ཚགས་ཚུད་པོའི་ཐོག་ནས་བོད་པའི་སློབ་གྲྭ་ཚང་མ་ནང་ལ་ཡ་འདུག་འགྲོ་བཞིན་པ་རེད། ཨ་ནི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་ད་ནང་བཞིན་ཨེ་མོ་རི་གི་མཐུན་འགྱུར་ཐོག་ནས་ང་ཚོ་ད་ལྟ་ཟབ་སྦྱོང་ཡང་རབ་དང་རིམ་པ་རག་ཡོད་རེད། ཨ་ནི་སློབ་གྲྭའི་དགེ་རྒན་མང་དག་ཅིག་ལ་ཡ་ད་ལྟ་འདི་གི་ད་མཐུན་སྦྱོར་པའི་གི་ཟབ་སྦྱོང་རག་ཡོད། ཟབ་སྦྱོང་ཟེར་ནའི་རེད། གོ་སྐབས་འདི་རག་ཡོད་ཙང་ཨ་ནི་ད་ལན་ཡང་དེ་ལ་ཡ་ཁོང་རྣམ་པ་དེ་བཅར་བྱས་ཨ་ནི་ཡང་ང་ཚོ་ལ་ཡ་བསྐྱར་དུ་ཡང་སློབ་ཁྲིད་བྱས་རེད། ཨ་ནི་སྔོན་མ་དྲན་པ་བྱས་བསྡད་པ་འདི་གི་དེ་བསྐྱར་གསོ་བྱས་རེད། ཨ་ནི་ཡང་སོ་སོའི་གི་གསལ་པོ་མེད་པ་འདི་གི་དེ་གསལ་པོ་བཟོ་ཡ་དང་འདི་འདྲའི་གི་ཐོག་ནས་ཨ་ནི་ད་ལན་གོ་སྐབས་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་ཨ་ནི་ཕ་གི་སྤུ་གུ་གི་སློབ་ཁྲིད་དང་ད་ལས་ཀ་འདི་འདྲ་ཡོད་རེད་དེ། ཡིན་ནའི་དེ་ལ་ཡ་ཅིག་རེ་བ་ཆེན་པོ་ཅིག་བྱས་བྱས་ནས་བཅར་ཡིན་ཞུ་ཡ་ཡིན།